ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཀྲོ་པིན་ཀྲོན་ལ་ཨ་ནི་དགོང་དག་ཞལ་ལག་ཅིག་མཆོད་ག་འགྲོ་ཡོད། ད་ནང་ལ་ང་ནི་འགྲོ་བསྡད་ཡོད། ཡོད། ད་ང་ཚོ་ཟ་ཁང་ལ་འབྱོར་ཚར་སོང་། ད་ཞལ་ལག་མངགས་ཚར་ཡིན། ད་ཚང་མ་རེ་རེ་རེ་དེ་ལ་ཡིན། ད་ཞལ་ལག་མཆོད་ཡ་ལ། ཨོ་ད་འདི་ཟ་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ནི་ཀྲོ་པིན་ཀྲོན་ལ་རེད། ད་ནི་ང་ཚོ་སྐུ་ཤར་འགྲོ་ས་ལམ་ཁ་གི་ཟམ་པ་གི་ཕར་ཕྱོགས་དེ་ག་རང་ལ་ཡོད་རེད། ཁ་ལག་དཔེ་ཞིམ་པོ་ཡོད་རེད། ཡ་ད་ང་ཚོ་ཞལ་ལག་གྲུབ་པ་དང་ནི་རྣམ་གྲོལ་གླིང་དགོན་པ་གི་ཐོག་ཁ་ལ་རྣམ་གླིང་ཀེ་ཧྥེ་ལབ་ཅིག་ཀེ་ཧྥེ་གསར་པ་ཞིག་ཡོད་རེད། དེ་ནང་ལོགས་ལ་ཨ་ནི་ཇུས་འཐུང་ག་ལ་ཡིན། ད་ནི་ང་ཚོ་ཇུས་འཐུང་དེ་ཡོད་རེད། ང་ཚོ་སྤྲོ་གནང་གོ་ཇུས་སྤྲོ་གནང་།